Welcome, Miss Global Tibet. Hello, Cambodia! I'm honored to represent the beauty and the culture of Tibet, the roof of the world. My name is Tenzin Palden. ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་བསྟན་འཛིན་ཆོས་འཛིན་ཡིན། རྣམ་པ་ཚོས་གོང་དུ་གསན་གཟིགས་གནང་བ་འདི་ནི་ཉེ་ལམ་བོད་ཀྱི་མཛངས་མ་བསྟན་འཛིན་དཔལ་སྒྲོན་ལགས་ཀྱིས་ཁེམ་བོ་ཌི་ཡ་དང་ཝེ་ཏི་ནམ་རྒྱལ་ཁབ་གཉིས་ནང་ལོགས་ལ་ཡང་འཚོགས་བཞིན་པའི་མིས་གྷི་ལོ་བལ་འམ་གོ་ལའི་མཛངས་མའི་འགྲན་བསྡུར་ནང་མཉམ་ཞུགས་གནང་སྐབས་རང་ཉིད་ངོ་སྤྲོད་གནང་བའི་ལེ་ཚན་ཞིག་ཆགས་ཀྱི་ཡོད། ཁོང་གིས་གོ་ལའི་མཛངས་མའི་འགྲན་བསྡུར་འདིའི་ཆེད་ཁེམ་བོ་ཌི་ཡ་བར་ཕེབས་ཡོད་ཀྱང་། རྒྱ་གཞུང་གི་གནོན་ཤུགས་རྐྱེན་པས་འགྲན་བསྡུར་ནས་ཕྱིར་འཐེན་བྱེད་དགོས་བྱུང་ཡོད། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་ཡང་གནད་དོན་འདི་དང་འབྲེལ་བྱས་བསྟན་འཛིན་དཔལ་སྒྲོན་ལགས་མཉམ་དུ་ང་ཚོ་གླེང་མོལ་ཞུ་གི་ཡིན། In front of everyone and connect with the wonderful women around the world. Thank you so much. And I am so honored to be the voice and the face of my country, Tibet. བོད་རྒྱལ་ལོ། Thank you. ཉེ་ཆར་དཔལ་སྒྲོན་ལགས་ཀྱིས་ད་ལྟ་ཁེམ་བོ་ཌི་ཡ་དང་ཝེ་ཏི་ནམ་རྒྱལ་ཁབ་གཉིས་ནང་ལོགས་ལ་ཡ། གོ་ལའི་གི་མཛངས་མའི་འགྲན་བསྡུར་ནང་ལོགས་ལ་མཉམ་ཞུགས་གནང་ཡོད་རེད། མཉམ་ཞུགས་གནང་བ་ནང་བཞིན་ད་འདི། རྒྱལ་སྤྱིའི་གི་མཛེས་མ་25ཁོངས་སུ་ཡང་མིང་འབོད་གནང་ཡ་དེ་འདྲས་ཀྱི་བྱུང་ཤག་འདི་ལ་ཡང་ང་ཚོའི་གི་རླུང་འཕྲིན་ཁང་གི་ཚབ་ཞུས་བྱས། འཚམས་འདྲི་ཞུ་གི་ཡོད། དང་ཐོག་དེ་ལ་ཡ་ད་ཁ་སང་དཔལ་སྒྲོན་ལགས་ཀྱིས་ཨིན་སི་ཊ་གྷ་རམ་གྱི་ནང་ལོགས་ལ་ཡ་བརྙན་ཐུང་མི་འདྲ་བ་གཉིས་བཏོན་གནང་ཤག་འདི་ནང་ལོགས་ལ་དཔལ་སྒྲོན་ལགས་ཀྱིས་ཚོར་བ་རྣོ་བོའི་ཐོག་ནས་ད་རྒྱ་ནག་གཞུང་གི་གནོན་ཤུགས་ལས་རྐྱེན་པས་ཨ་ནི་ཁྱེད་རང་གིས་ད་ལྟ་མཛངས་མའི་གི་འགྲན་བསྡུར་འདི་ནས་མར་ཕྱིར་འཐེན་བྱེད་དགོས་ཡ་གི་གནས་སྟངས་བྱུང་ཡོད་པ་དེ་འདྲས་ཅིག་བཀོད་གནང་ཤག་ད་སྐབས་དེ་དུས་སྐབས་ལ་ཡ་རང་དབང་ཅན་གྱི་རྒྱལ་ཁབ་ཅིག་ནང་ལོགས་ལ་ད་རྒྱལ་སྤྱིའི་གི་འགྲན་བསྡུར་དེ་ནས་མར་ཐོན་དགོས་དུས་སོ་སོ་ལ་ཡ་ཚོར་བ་ག་རེ་རུ་བྱུང་སོང་སྐབས་དེ་དུས་སྐབས་ལ་ཡ། པེ་ཅན་གྱི་ད་ག་ལབ་དགོས་རེད། ད་སྔོན་ནས་ཡིན་ན་ང་ལ་ཨེ་འདྲ་འདྲ་བོ་ད་ལྟ་ལྟ་བུ་བྱུང་མ་མྱོང་ར། ང་རང་འདྲ་བོ་བྱས་ན་པེ་ཅན་དང་མང་པོ་འགྲོ་མྱོང་། 2017ང་དེ་མིས་གྷི་ལོ་བལ་ཁོ་རང་ལ་འགྲོ་དུས་ག་དུས་ང་རང་འདི་ནང་ལ་བུ་མོ་འདི་ག་རང་ཡོད། བུ་མོ་80ནས་ང་རང་ཊོབ་20སླེབས་ཡོད། ཨ་ནི་དེ་དུས་ག་དུས་ང་ལ་ཨེ་འདྲ་དཀའ་ངལ་ཅིག་བྱུང་མ་སོང་། ད་ད་ལྟ་འདི་ད་ལོ་འདི་ང་ལ་ཧོབ་ཏེ་མེད་ད་ཨེ་འདྲ་བྱུང་དུས་ག་དུས་འདི་ག་དུས་ཁོང་ཚོ་གིས་གཙང་མ་བཤད་མ་སོང་། ཁོ་རང་ཚོ་ནང་ལོགས་སྐད་ཆ་བཤད་དུས་ང་དེ་སྐད་ཆ་དེ་ཚོ་པུ་ར་ད་གོ་རྒྱུ་རེད། ད་ང་རང་གིས་གོ། ཨ་ནི་ང་རང་གིས་གོ་ནས་བློ་དཔེ་ཕམ་པོ་བྱུང་སོང་། ད་དེ་འདྲ་འདྲ་བོ་ཞིག་རེད། སྔོན་ནས་པུ་ར་ཁོང་ཚོ་གིས་དེ་ནང་ལ་ཕིག་སི་རེད་འདུག་ཨ་ནི་ང་རང་ཡིན་ནའི་གི་བི་ཌི་ཡོ་ཁ་ཤས་ཤིག་བརྒྱབ་ཡོད། དེ་ནང་ལ་ད་ཁོ་རང་གིས་ད་ང་ཚོ་ང་ཡིན་ན་སྤྱི་ཟླ་དང་པོ་གི་ཏ་རིག་2དེ་ནས་ནི་ནིའུ་ཡོག་ནས་བྱས་ནས་ཕར་ཀེམ་བོ་ཌི་ཡ་ལ་ཕ་ལའི་བྱས་ནས་ང་སྤྱི་ཟླ་དང་པོ་ཏ་རིག་2ཀེམ་བོ་ཌི་ཡ་ལ་སླེབས་སོང་། ཆུ་ཚོད་26ཕ་ལའི་བྱས་ནས་ཕར་སླེབས་དུས་ག་དུས་ང་ཚོ་ཐང་ག་ལབ་དགོས་རེད། ད་ཐང་བཟོས་ལ་ག་རེ་སྐུ་ཅིག་དུས་ཚོད་ཡོད་མ་རེད། ཤར་རྒྱག་ཅེག་ཨིན་བྱས་བྱས་ནས་ཨ་ནི་ང་ཚོ་ཝེ་ནིའུ་ལ་འགྲོ་ཡིན། ཝེ་ནིའུ་འགྲོ་དུས་ག་དུས་ང་ཚོ་གི་འོང་དེ་ལ་སེཤ་སེ་རི་མོ་ནི་རེད་ཤག་སེཤ་གི་ཨིན་ཊྲོ་ཌག་ཤན་རའུན་ཌི་དེ་རེད་འདུག་ཁོང་ཚོ་གི་དེ་ཊི་ཝི་ནང་སྟོན་གི་འདུག་ཁོང་ཚོ་གི་ཀེམ་བོ་ཌི་ཡ་ཆེ་ནལ་ལ་ཊི་ཝི་གང་ཚང་ལ་སྟོན་དུས་ག་དུས་ང་རང་གི་ཨིན་ཊྲོ་ཌག་ཤན་ཏོག་ཙམ་སྤྲད་ཡོད་རེད། ངའི་ཨིན་ཊྲོ་ཌག་ཤན་དེ་མེན་གཙོ་བོ་དེ་ག་རེ། ང་རང་འདྲ་བོ་བྱས་ན་ཀོ་ལི་གྷལ་གཞིས་ཆགས་ཆུང་ཆུང་ཞིག་སླེབས་རྒྱུ་རེད། གཞིས་ཆགས་ཆུང་ཆུང་སླེབས་རྒྱུ་དེ་དེ་ནང་ལ་ང་རང་ལ་ཌི་རིམ་དཔེ་ཆེན་པོ་བརྗོད་དུས་ང་རང་གི་དེ་ག་རང་ནང་བཞིན་ང་འདྲ་བའི་ད་བུ་མོ་མང་པོ་ཡོད་ར། ཚང་མ་ལ་མིག་དཔེ་བསྟན་ཞིག་རོལ་མོ་ཌེལ་ཅིག་བྱེད་ནི་ང་རང་དེ་རིང་འདིར་སླེབས་ཡིན། ང་རང་གི་ཌི་རིམ་ཅིག་བྱས། ཨ་ནི་མོ་སི་ཊི་ཨིམ་པོར་ཊེན་ཊི་ང་རང་གི་བོད་པ་མི་ཅིག་བོད་པ་མིང་ཅིག་འཁྱེར་བྱས་ནས་ཨ་ནི་ང་རང་རེ་པི་རི་ཛེན་ཊི་བྱེད་ག་སླེབས་ཡིན། ཨ་ནི་འོང་འདི་བྱས་ནས་ངས་སི་ཊེཇ་ལ་ཏོག་ཙམ་འོང་འདི་ཅིག་བཤད་ཡོད་རེད། ཨིན་ཊར་བིའུ་ཉི་མ་དང་པོ་དེ་ལ་རེད། ཨ་ནི་འདི་ནེག་སི་ཊི་དེ་ལ་ངེད་ཀྱིས་བོད་རྒྱལ་ལོ་ལབ་ཡོད་རེད། བོད་རྒྱལ་ལོ་ལབ་དུས་བོད་རྒྱལ་ལོ་ལབ་ར། It means free Tibet ར། ཨ་ནི་ཁོ་རང་ཚོ་གི་ཀེམ་བོ་ཌི་ཡ་ལ་ད་བཞུགས་མཁན་དང་ཨོར་ག་ནའི་ཟར་དེ་ཚོ་གིས་ཧ་གོ་མི་འདུག་ད་ཁོང་ཚོ་གིས་ག་ལབ་སོང་། ང་ནེག་སི་ཌེ་ལ་ཁྱོད་རང་གིས་ཨེ་འདྲ་སྐད་ཆ་ག་རེ་བཤད་ཡིན་ན་ཧ་གོ་མ་སོང་། ང་ཚོ་གིས་ལྟ་ན་ཨེ་འདྲ་སྐད་ཆ་བཤད་པོ་ལི་ཊིག་སི་དེ་ཞེ་དྲག་བཤད་མི་འདུག་ཨ་ནི་འོ་འདི་གིས་ག་ཞིག་ཀེམ་བོ་ཌི་ཡ་གི་པ་རའིམ་མི་ནི་སི་ཊར་ད་མདང་དགོང་ང་ཚོ་དེ་ཊེ་ལི་བི་ཤན་བྷོ་རོཌ་ཀཱསི་ནས་མར་བཏོན་པ་ད་ནེག་སི་ཌེ་ལ་ང་ལ་ཕོན་སླེབས་སོང་། ཨ་ནི་ཁོ་རང་ཚོ་གིས་ཊི་བེཊ་བྱས། ཨ་ནི་ཐའེ་ཝན་དེ་ཀོམ་པི་ཊི་ཤན་ནས་མར་བཏོན་དགོས་རེད། ག་ཅི་ལབ་ན་ཁོ་རང་ཚོ་ཊི་བེཊ་ད་རྒྱ་ནག་གི་སྔོན་ནས་ད་ under ནང་རེད། But Taiwan འདི་གལ་སྲིད་Taiwan ལ་ROC, Republic of China རྒྱག་ཡོད་ན་ཨ་ནི་བཞག་ཤོག་ལབ་སོང་། ཨ་ནི་but Tibet མར་སྟོན་དགོས་ཡོད། Even གལ་སྲིད་ཝེད་ནམ་ལ་འགྲོ་ནི་ཕར་འགྲོ་ནི་འཛུལ་ཞུགས་ལ་ད་ང་ཚོ་འཛུལ་ཞུགས་གཉིས་ཡོད། Main འཛུལ་ཞུགས་main འདི་event འདི་ང་ཚོ་ཀེམ་བོ་ཌི་ཡ་ལ་བྱས་རེད། But དང་པོ་ཉི་མ་དང་པོ་འདི་ང་ཚོ་sash ceremony འདི་ཀེམ་བོ་ཌི་ཡ་ལ་བྱས། འདི་ནས་ཝེད་ནམ་ལ་འགྲོ། ཝེད་ནམ་ལ་ཧབ་ཏ་གཅིག་གཉིས་ཅིག་བསྡད། ཨ་ནི་ཚུར་རང་འཇགས་main event དེ་ལ་སླེབས་རེད། Main event ཚུར་སླེབས་དུས་གོ་དུས་make sure ག་རེ་བོད་ཊི་བེཊ་འདི་ནང་ལ་འཛུལ་ཞུགས་མ་ཕྱིན་བྱས། གལ་སྲིད་ངས་འོང་འདི་ལབ་དུས་སྐད་ཆ་འོང་འདི་ཁོ་རང་ཚོ་ནང་ལོགས་བཤད་དེ་དང་ངས་གོ་སོང་། ང་ཧང་རེ་སངས་སོང་། ཨེ་འདྲ་བྱེད་ར། ཨ་ནི་དཔེ་ནང་ལོགས་ལ་fix རེད། སེམས་པ་བློ་ཕམ་པོ་བྱུང་སོང་ར། ངེད་ཀྱི་organizer འདི་ལབ་སང་སྐད་ཆ་ཨེ་འདྲ་བཤད་དུས་དང་ངེད་ཀྱི་main organizer འདི་ལབ་སང་མི་འདི་ཕར་ཁྲིད་ནས་འགྲོ་སོང་། ཁྱོད་ཨེ་འདྲ་སྐད་ཆ་བཤད་ཆོག་མ་རེད། ད་ལྟ་mind your business མོ་རང་ལ་ཨེ་འདྲ་མ་ལབ་ཟེར་ལབ་འདུག་ཨ་ནི་ང་ཧང་སངས་སོང་ར། ཁོ་རང་ང་རང་སླེབས་སོང་། ཨ་ནི་ག་ཡོད་མ་རེད། སྔོན་མ་འདྲ་བོ་བྱས་ན་ཁྱོད་རང་ཡོད་རེད། 2017་ལ་ཡོད་རེད། ཨ་ནི་ད་ལོ་problem ཅིག་བྱུང་མ་སོང་། སྔོན་མ་ད་ད་ལོ་ཡིན་ནའི་ག་རེ་བྱུང་གི་མ་རེད་ལབ། སྔོན་མ་འདྲ་བོ་བྱས་ན་ངེད་ཀྱི་དུས་ཙམ་ལ་social media ལ་ཡོད་ཡོད་power འདྲ་བོ་ཡོད་མ་རེད། ང་རང་འདྲ་བོ་བྱས་ན་follower ཞུ་མེད། ཨ་ནི་ད་ལོ་འདྲ་བོ་ད་ད་ལྟ་དེ་ཁྱེད་ན་ད་social media རེད་ད། social media ལ་དཔེ་ཤུགས་ཆེན་པོ་ཡོད་དུས་ང་རང་ལ་follower ཡོད་དུས་བོད་པ་མི་གི་དེ་འདྲའི་support ཡོད་དུས་ཨ་ནི་ཁོ་རང་ཚོ་གི་རྒྱ་མི་འདྲ་བོ་ཅིག་ཞེད་སྣང་ཆེ། ཨ་ནི་དེ་འདྲའི་phone འདྲ་བོ་ཞིག་བཏང་ར་pressure སྤྲད་སྒང་ལ་ཨ་ནི་མ་མིང་བཏོན་འདྲ་བོ་ཅིག་བློ་ཕམ་པོ་བྱུང་སོང་། ཨ་ནི་ཁོ་རང་ཚོ་གི་ལབ་དུས་ཨོ་ང་ཚོ་གི་ཁྱོད་རང་གི་དང་པོ་speech དེ་ཨེ་འདྲ་politics ཡོད་མ་རེད། ཨ་ནི་ག་རེ་འདྲ་བོ་ཅིག་བྱས་ཡིན་ན་ཨེ་འདྲ་ག་རེ་effect ཡིན་ན་དེ་ཕ་ནི་Prime Minister གི་phone ལས་འདྲ་བོ་ཅིག་ངའི་ཀླད་པ་ལ་ང་རང་མགོ་ཚོས་སོང་། ཁ་ཅིག་ལ་ན་ངེད་ཀྱི་བོད་རྒྱལ་ལོ་ལ་ར། Which mean free Tibet ལ་ར། ཁོ་རང་ཚོ་ད་ཧ་གོ་གོ་མ་ར། ད་འོང་འདི་གི་ཨེ་འདྲའི་incident རུ་ཆགས་སོང་། ལགས་འོང་། ད་ད་ལྟ་སྤྱི་བཏང་ནས་ད་ང་ཚོའི་གི་བོད་པ་ད་སུ་འདྲ་ཅིག་རྒྱལ་སྤྱིའི་སྡིངས་ཆ་ལ་ཡ་ཐོན་སླེབས་དུས་རྒྱ་མིས་ཀྱི་གནོན་ཤུགས་སྤྲད་འདི་ད་དངོས་ཤུགས་བརྒྱུད་གསུམ་གྱི་གནོན་ཤུགས་སྤྲད་འདི་ད་དཔེ་གསལ་བོ་འདྲ་བོ་ཅིག་ད་རྒྱུན་ལྡན་གྱི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཡོད་ར། ད་ད་ལྟ་པེ་རི་ལགས་འདྲ་བོ་ཆ་བཞག་པ་ཡིན་ན་ད་ད་ལོ་གོ་ལའི་གི་མཛངས་མའི་འགྲན་བསྡུར་འདི་ནང་ལོགས་ལ་ཡ་མཉམ་ཞུགས་གནང་བའི་སྐབས་ལ་རྒྱ་མིས་ཀྱི་གནོན་ཤུགས་དེ་འདྲས་ཅིག་སྤྲད་ཀྱི་རེད་པས་བྱས་ནས་དྲན་གནང་སོང་བས། གལ་སྲིད་དྲན་པ་ཡིན་ན་སྐབས་དེ་དུས་སྐབས་ལ་ཡ་གདོང་ལེན་བྱེད་ཀྱི་གྲ་སྒྲིག་འདྲ་བོ་ཅིག་ག་རེ་གནང་ཡོད་ན། ངེད་ཀྱི་ཨེ་འདྲའི་pressure འདྲ་བོ་ད་I mean ནམ་རྒྱུན་ཡིན་ན་ཨེ་འདྲའི་ད་ང་རང་འདྲ་བོ་བྱས་ན་ཨེ་འདྲའི་experience ཅིག་མེད་ར། ངེད་ནི་ཡིན་ན་pageant འགྲོ་ཉུང་ཉུང་ཅིག་ཡིན། ང་ལ་ཞུ་ཨེ་འདྲའི་last time ང་འགྲོ་དུས་གོ་དུས་དེ་འདྲའི་དཀའ་ལས་སྤྲད་མ་སོང་། ད་ད་ལོ་ཨེ་འདྲའི་འདྲ་བོ་ཅིག་སྤྲད་དུས་གོ་དུས་ཨ་ནི་ང་རང་ཧང་སངས་སོང་། Especially ད་ལྟ་ད་ཀེམ་བོ་ཌི་ཡ་ལ་དེ་རྒྱལ་ཁབ་དེ་ནང་དེ་འདྲའི་རྒྱལ་ཁབ་ཆུང་ཆུང་ཅིག་གིས་ང་ཚོ་ལ་དེ་འདྲའི་མཉམ་ཞུགས་བཤད་ར། ད་རྒྱ་ནག་གི་དེ་འདྲའི་དབང་ཡོད་བཤད་བྱས་ནས་ག་ལ་མིང་མ་བཏོན་ཡ་བྱས། sash བོད་པ་གི་sash དེ་ག་ལ་main event ལ་གྱོན་མ་བཅུག་པ་བྱས། ཁོ་རང་ཚོས་ག་རེ་ལབ་ཟེར་ན་བོད་པ་གི་sash དེ་main event ལ་མ་གྱོན། གལ་སྲིད་ཁྱོད་རང་མ་གྱོན་ན་བུ་མོ་ཚང་མ་གྱོན་འཇུག་གི་མེད། དེ་ནི་ང་ལ་ལབ་སྟངས། ཨ་ནི་འོ་འདྲའི་འདྲ་བོ་ཅིག་ཕྱིར་ར། ཨ་ནི་ག་ལ་རེད། ད་དཔེ་unexpected འདྲ་བོ་ཞིག་རེད་ཤག་ཡིན་ནོ། ང་རང་ཨེ་འདྲའི་ཉིད་ནས་བྱུང་གི་རེད་བསམ་མ་སོང་། ལགས་འོང་། ད་ད་ལྟ་དཔལ་སྒྲོན་ལགས་ཀྱིས་ད་མཛངས་མའི་གི་འགྲན་བསྡུར་འདི་ནས་ད་སོ་སོ་གི་མར་ཕྱིར་འཐེན་བྱེད་དགོས་ཡ་གི་རྒྱུ་མཚན་འདྲ་བོ་ཅིག་ཡོད་རེད་བ། དེ་གཙོ་བོ་ག་རེ་ཐུག་ཡོད་མེད། ད་ད་ལྟ་ཆ་རྐྱེན་མང་པོ་ཅིག་བཏོན་གནང་ཤག་གསུངས་སོང་བ། དཔེར་ན་ཆ་བཞག་པ་ཡིན་ན་ད་བོད་ཆས་གོན་ཆོག་གི་མེད་བ་དང་བོད་རྒྱལ་ལོ་ལབ་ཆོག་གི་མེད་བ། དེ་འདྲ་མང་པོ་ཅིག་བཏོན་གནང་དུས་ག་ལ་ཡ་ཆ་རྐྱེན་འདི་ལ་ཡ་ཞིབ་ཕྲ་ངོ་སྤྲོད་ཅིག་གནང་རོགས་གནང་། གི་main གཙོ་བོ་དེ་རྒྱུ་མཚན་དེ་ག་རེ། མར་རྒྱབ་བཤིག་རྒྱག་དགོས་ཡ་དེ་ངེད་ཀྱི་ལུང་པ་ཅན་ཅིག་ལ་སུ་country ཅན་ཅིག་ཁྱོད་རང་ཚོ་main organizer དེ་ལ་སྐད་ཆ་བཤད་ལབ་སོང་། ཕར་ཕྱོགས་ད་organizer ནང་ལོགས་partner མང་པོ་ཡོད་ར། མི་གཅིག་རང་ཅིག་མ་ར། དེ་ནང་མི་མང་པོ་ཅིག་གིས་པེ་ཤ་མང་པོ་རྒྱབ་ཡོད་རེད། འོ་དེ་མི་organizer གཞན་པ་དེ་ང་ལ་ཁ་ལ་ཁྱོད་ཚོ་ཁྱོད་རང་country ཅན་ཅིག་ལ་མི་organizer ཆེ་དེ་ལ་སྐད་ཆ་བཤད། country ཅན་ཅིག་ན་ཅིག་ག་རེ་རྒྱ་ནག་represent བྱེད་ན་ཅིག་ཡང་མིན་ན་ROC རྒྱབ། ངས་ཨེ་འདྲ་ཡོང་སྲིད་ཁོ་རང་ཡོད་མ་རེད་ལས། གང་བྱས་ན་ངེད་ཀྱི་admission ང་འདི་pageant འདི་last summer ནས་prepare བྱེད་ཡིན་ལས། application last summer ནས་བླུགས་ཡོད་ལས། བོད་པ་རང་གི་Tibet རང་represent བྱེད་ནས་ངས་བླུགས་ཡོད་རེད། དེ་འདྲ་last summer ནས་ཕྱིན་ད་ལྟ་དུས་ཚོད་དེ་འདྲ་མང་པོ་ཡོད་རེད། གལ་སྲིད་རང་ཚོ་ལ་དེ་འདྲའི་objection ཡོད་ན་དེ་འདྲའི་དཀའ་ལས་ཡོད་ན་ད་བོད་ངེད་ཀྱི་བོད་པ་represent བྱེད་དགོས་ལ་ནི་སྔོན་ནས་ལབ་བཞག་ར། ང་ཚོ་དུས་ཚོད་དང་ཨ་ནི་time དང་དེ་ཚོ་ཚང་མ་save བྱེད་ཀྱི་ར། དུས་ཚོད་དང་ད་པེ་ཤ་དང་ད་དེ་ག་ཚོད་འགྲོ་སོང་འགྲོ་ཡིན་ན་དེ་ཚོ་པུ་ར་save བྱེད་ཀྱི་རེད་ལས། སྔོན་ནས་ཁྱོད་རང་ཚོ་ལབ་དགོས་རེད། ང་དེ་last ད་ཆུ་ཚོད་26་གནམ་གྲུ་flight བྱས་ཤིང་དེ་སླེབས་ཤིང་སོ་སོ་ག་ལབ་དགོས་རེད། ད་mentally physically པུ་ར་prepare བྱས་སླེབས་དུས་ག་ལ་ཨེ་འདྲ་ཡོང་གི་མ་རེད་ཟེར་ལབ་ན་དཔེ་ཐབས་དཔེ་སེམས་པ་བློ་ཕམ་པོ་བྱུང་སོང་། འོ་འདི་གི་ཁོ་རང་ཚོ་གི་main འོ་འདི་རང་རེད་ལབ་སོང་ང་ལ། country ཅན་ཅིག་ལ་ནི་རྒྱལ་ཁབ་ཅན་ཅིག་ལ་ནི་འོ་འདི་ངེད་ཀྱིས་deny བྱས། ང་ཡོང་སྲིད་མ་རེད། ཨ་ནི་འོ་འདི་གཙོ་བོ་འདི་རེད། ལགས་འོང་། ད་ད་ལྟ་ ཁྱེད་རང་ལ་ད་རྒྱ་མི་གི་ཤུགས་ད་རྒྱ་ནག་གི་ཤུགས་རྐྱེན་ལ་བརྟེན་ནས་ད་ཁྱེད་རང་ད་ལྟ་གོ་ལའི་གི་མཛངས་མའི་འགྲན་བསྡུར་འདི་ནས་ཕྱིར་འཐེན་གནང་ཡོད་རེད་བ། ཕྱིར་འཐེན་མ་གཞི་གཞན་དག་ལམ་ཁ་གང་གཟིགས་གནང་མ་སོང་བས། དེ་དུས་སྐབས་ལ་ཡ་སོ་སོ་ལ། ལམ་ཁ་གཞན་པ་ལབ་ན་ད་ག་ལབ་དགོས་རེད། གཞན་པ་མི་ཡོད་རེད་ར། གང་ཞིག་ལབ་ན་གལ་སྲིད་སོ་སོ་ད་ང་རང་བྱས་ན་རི་པི་རི་ཛེན་ཊི་གཞན་པ་ཀན་ཊི་རི་བྱེད་ཡ་ཡོད་རེད། ཡིན་གཅིག་མིན་གཅིག་ཀན་ཊི་རི་ནང་སྐྱེ་རྒྱུ་དེ་བྱེད་དགོས་ཨེས་འགྲོ་ཡོད་མ་རེད་ར། ཀན་ཊི་རི་ག་རེ་ཡིན་ན་བྱེད་ཆོག་རེད། རི་པི་རི་ཛེན་ཊི་བྱེད་ཆོག་རེད། ང་རང་བྱས་ན་གོ་སྐབས་ཡོད་རེད། བཊ་ང་རང་ཡིན་ན་བོད་པ་རང་གི་བོད་པ་ཡིན། ང་རང་བོད་པ་ཞིག་ཡིན་པ་འདྲ། ཨ་ནི་བོད་པ་རང་རི་པི་རི་ཛེན་ཊི་བྱེད་ཀྱི་ལབ་ནས་སླེབས་ཡོད་རེད། ཨ་ནི་གལ་སྲིད་ང་འདི་གམ་ཅིག་ཁོང་ཚོ་གིས་ང་ལ་བྱེད་མ་བཅུག་ན་བོད་པ་སེ་ཤི་དེ་གྱོན་མ་བཅུག་ན་ཨ་ནི་ང་ལ་འགྱོད་པ་ཅི་མེད་མ་ཐོན་ན་ཡི་ད། There's so many opportunity ཡང་གི་དཔེ་མང་པོ་ཨོ་པོར་ཅུ་ནི་ཊི་ཡོད་རེད། དེ་གཅིག་པུ་ཞིག་མ་རེད། པེ་ཇེན་ཊི་ལབ་དེ་ལ་ད་ལྟ་དེ་བྱུང་རྒྱུ་ན་ང་རང་འགྲོ་བཞིན་ད་ངེད་ཀྱི་ལབ་ཡོད་རེད་ལ། སམ་མར་ནས་ང་རང་པི་རི་པེར་བྱས་ཡོད་རེད། ང་རང་གྲ་སྒྲིག་བྱས་ཡོད་རེད། ཡིན་ནོ་མེན་ཊ་ལི་ཡིན་ན་ཕི་ཟི་ཀ་ལི་ཡིན་ན་དུས་ཚོད་པུ་ར་བཏོན། ང་རང་ཡིན་ན་ནིའུ་ཡོག་བསྡད་མཁན་ཅིག་ཡིན། ནིའུ་ཡོག་བསྡད་མཁན་ཡིན་ན་རྣམ་པ་ལྷན་རྒྱས་ཚང་མ་མཁྱེན་གསལ་རེད། ཨ་ནི་ནིའུ་ཡོག་ལ་ག་ཚོད་དཀའ་ལས་ཡོད་རེད། ཡིན་ནོ་ལས་ཀ་བྱེད་ཆུ་ཚོད་8་9་ཅིག་ལས་ཀ་བྱེད་དགོས་རེད། ཁང་གླ་སྤྲད་དགོས་རེད། འདི་སྤོ་བའི་དུས་ཚོད་བཏོན་བྱས་ནས་ཌི་སི་པི་ལིན་སོ་སོ་ལ་ཌི་སི་པི་ལིན་བཟོས། ཇིམ་ལ་འགྲོ་བྱས་ཁ་ལག་ག་རེ་ཟ་དགོས་དུས་པུ་ར་དཀའ་ལས་བརྒྱབ་བྱེད་དུས་ལཱསི་ལ་ཁོ་རང་ཚོ་གི་སྐད་ཆ་འདི་རང་ངའི་བསམ་བློ་འཁོར་བསྡད་ཤག་ད་ག་རེ་ཀན་ཊི་རི་རི་པི་རི་ཛེན་ཊི་བྱེད་མ་བཅུག་པ་བྱས་སེ་ཤི་གྱོན་མ་བཅུག་པ་བྱས་དཔེ་ཨ་ནི་ཐབས་སྐྱོ་བོ་རུ་མཐོང་སོང་ད། ཨ་ནི་དེ་འདྲ་བྱས་ན་འགྲིག་གི་མི་འདུག་ལབ། ངའི་ཨོར་ག་ནའི་ཛར་ལ་ང་ཡོང་གི་མ་རེད་ལབ། ཁྱོད་རང་ཚོ་གིས་ཨེ་འདྲ་སྐད་ཆ་བཤད་ན་ཨེ་འདྲ་འདི་བྱས་ན་ངའི་ཀན་ཊི་རི་གྱོན་ཆོག་མེད་ལབ་ན་དགོངས་དག་ང་ཡོང་གི་མ་རེད། ང་པེ་ཇེན་ཊི་ལ་ཡོང་གི་མེད། ཡིན་ནོ། ཨ་ནི་ཁོ་རང་གི་ཡིན་ན་ངེད་ཀྱི་ཁོ་རང་ང་ལ་མེ་སེ་ཇི་སླེབས་སོང་། ཁྱོད་རང་གི་ཝོ་ཊིང་ལའིན་ཊོབ་5་ནང་ལ་འདུག་ཁྱོད་རང་བོད་པ་མི་རིགས་བོད་པ་དཔེ་མང་པོ་གིས་སཔོར་ཊི་བྱས་ཤག་ཁྱོད་རང་ལ་སཔོར་ཊི་སིས་ཊམ་དཔེ་ཡག་པོ་འདུག་ཨ་ནི་ཁྱོད་རང་འདི་བྱེད་རོགས་བྱེད་ལབ་སོང་། བཊ་ཁོ་རང་གིས་ངེད་ནི་སྐད་ཆ་བཤད་སྟངས་འདི་ཨ་ནི་ང་རང་དཔེ་དགའ་མ་སོང་། བློ་ཕམ་པོ་བྱུང་སོང་། ཨ་ནི་འོ་འདི་གིས་ང་རྒྱབ་བཤིག་རྒྱག་ཡིན་མ། རྒྱབ་བཤིག་རྒྱག་ཐུབ་སོང་། ལགས་འོང་། ད་ཁྱེད་རང་གིས་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། ད་བི་རི་ལགས་ཀྱིས་དཀའ་ལས་དེ་འདྲས་ཅིག་ད་ཟླ་བ་མང་པོ་གི་ད་སྐུ་ལས་དེ་འདྲས་མང་པོ་ཅིག་བསྐྱོན་གནང་ཡོད་རེད། འགྲོ་སོང་ཕོན་ཆེན་པོ་ཅིག་བཏང་ཡོད་རེད། ད་རྗེས་མ་སོ་སོ་གིས་ད་དེ་རྒྱལ་སྤྱིའི་སྡིངས་ཆ་དེ་འདྲས་ཆེན་པོ་ཅིག་ལ་ད་རྗེས་མ་གོ་སྐབས་རག་གི་རེད་བ། ད་བི་རི་ལགས་འདྲ་བོ་ཆ་བཞག་ན་ད་མདུན་ལམ་ཁོ་ར་ད་ཐེམ་པ་རིམ་འཛེགས་ཀྱི་ཐོག་ནས་ད་རྒྱལ་སྤྱིའི་གི་སྡིངས་ཆ་ལ་ཡ་ཁྱེད་རང་ད་མཉམ་ཞུགས་གནང་ཡ་དེ་ད་ཁྱེད་རང་གི་ད་ག་ལབ་དགོས་རེད། མདུན་ལམ་འདྲ་བོ་ཅིག་ཆགས་བསྡད་ཡོད་ར། ད་སྐབས་དེ་དུས་སྐབས་ལ་རྗེས་མ་ཁྱེད་རང་གི་གོ་སྐབས་དེ་འདྲས་ཅིག་ལ་རྒྱ་མི་གི་གནོན་ཤུགས་དེ་འདྲས་ཅིག་སླེབས་པ་ཡིན་ན། དེ་དུས་སྐབས་ལ་ཡ་གདོང་ལེན་ག་འདྲས་གནང་གི་ཡིན་མེད་དེ་སྐོར་ལ་ཡ་ཅིག་གསུང་རོགས་གནང་། ད་ཚང་མ་ཧ་གོ་གི་རེད། ཡིན་ན་བོད་ཀྱི་སེ་ཤི་དེ་གྱོན་དུས་ག་དུས་ངེད་ཀྱིས་ག་ལབ་དགོས་རེད། ང་རང་ཚོ་ད་རང་བཙན་ཤོར་རེད། But still I'm ང་རང་ཨེག་སེབ་བྱེད་དགོས་མ་རེད། བོད་དེ་Tibet belongs to Tibetan ང་ཚོ་ཕའིཊ་བྱེད་རང་དེ་རང་རེད། མུ་མཐུད་ནས་ང་རང་དེ་རང་རང་བྱེད་ཀྱི་ཡིན། ག་བ་པི་ལེཊ་ཕོམ་རག་ན་ག་བ་ཡིན་ན་ང་རང་བོད་རི་པི་རི་ཛེན་ཊི་བྱེད་ཀྱི་ཡིན། ཨ་ནི་སེམས་ཤུགས་ནམ་ཡང་ཆག་གི་མེད། ཨ་ནི་དེ་འོང་དེ་རང་ཡིན། པེ་ཏྲོན་ལགས་ཀྱིས་ད་སེམས་སྡུག་གི་གནས་ཚུལ་འདི་ལ་ཡ་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་པེ་ཏྲོན་ལགས་ལ་རྒྱབ་སྐྱོར་བྱེད་མཁན་ད་དཔེ་མང་པོ་ཅིག་བྱུང་གནང་ཤག་ལྷག་པར་དུ་ད་ལྟ་ས་གནས་བུད་མེད་ལྷན་ཚོགས་ད་ལྟ་ནིའུ་ཡོག་ནིའུ་ཇར་སི་གི་ས་གནས་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་ལ་པེ་ཏྲོན་ལགས་ལ་ད་ས་གནས་མང་ཚོགས་ཀྱིས་སྣེ་ལེན་དེ་འདྲས་ཀྱི་ཞུས་གནང་ཤག་སྐབས་དེ་དུས་སྐབས་ལ་ཡ་སོ་སོ་ལ་ད་ཚོར་བ་ག་རེ་འདྲ་བོ་ཅིག་བྱུང་སོང་། ང་དཔེ་དགའ་བོ་བྱུང་སོང་། ག་ཅི་ལབ་ན་འདི་ནས་ནི་ད་ནིའུ་ཡོག་དང་ནིའུ་ཇར་སི་བུད་མེད་ལྷན་ཚོགས་བྱས། ཨ་ནི་དེ་ལ་ཨོར་ག་ནའི་ཛར་མང་པོ་ཅིག་ང་ལ་ཉིན་དང་ཉི་མ་དང་པོ་ཁོ་རང་ནས་ད་day1་ནས་ཕྱིན་ད་ལྟ་ད་ང་ལ་རྒྱབ་སྐྱོར་གནང་བྱས་ནས་འདི་བྱས་ཡོད་རེད། ཨ་ནི་ལཱསི་མཐའ་མ་སླེབས་དུས་ག་དུས་ཁོ་རང་ཚོ་གིས་ང་ལ་དེ་རང་ལབ་སོང་། ཐོབ་པ་དེ་གལ་ཆེན་པོ་མ་རེད། མེན་དེ་སོ་སོ་ཀན་ཊི་རི་པི་རི་ཛེན་ཊི་བྱས་དེ་གལ་ཆེན་པོ་རེད། ཨ་ནི་གལ་སྲིད་ཁྱོད་རང་གིས་ཌི་སི་ཤན་དཔེ་ཡག་པོ་ལེན་འདུག་ང་ཚོ་ཚང་མ་དེ་ལ་བསྔགས་བརྗོད་ཡོད་ལབ། ཨ་ནི་རྒྱབ་སྐྱོར་དཔེ་མང་པོ་ཧ་ལས་པ་མང་པོ་ན་སླེབས་ཤག་ཨ་ནི་ང་རང་ཡིན་ནའི་མེ་སེ་ཇི་དཔེ་མང་པོ་བོད་པ་དཔེ་མང་པོ་གིས་མེ་སེ་ཇི་མང་པོ་སླེབས་སོང་། ཨ་ནི་འོ་འདི་ང་རང་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡིན་ཚང་མ་ལོ་ལ། ལགས། ད་ངེད་ཀྱི་ངོས་ནས་བཀའ་འདྲི་ཞུ་ཡ་ད་ག་རང་ཡིན། ཨ་ནི་ད་ལོ་གི་ད་2023་ལོའི་གི་གོ་ལའི་མཛངས་མའི་གི་འགྲན་བསྡུར་འདི་ནང་ལོགས་ལ་ཡ་ཐོབ་ཡོད་མེད་ལ་མ་ལྟོས་པར་ད་ཁྱེད་རང་གིས་བོད་དོན་དྲིལ་བསྒྲགས་གནང་རེད། ཕ་གི་ལ་ཕེབས་བྱས་ཚ་ཀེམ་བོ་ཌི་ཡ་བར་དུ་ཕེབས་གནང་བྱས་ཁྱེད་རང་གིས་ཕ་གི་ལ་བོད་མིའི་གི་ཚབ་མཚོན་ཐོག་ནས་ད་མཉམ་ཞུགས་ཅིག་གནང་ཡོད་རེད་བ། པེ་ཏྲོན་ལགས་ལ་ཡ་ཐུགས་རྗེ་གནང་ཞུ་ཡ་ཡིན།